ཚོ་བཀྲ་ཤིས་བདེ་ལེགས། ད་ད་ཉི་མ་ཁ་ཤས་ཤིག་ལབ་དགོས་རེད། ཟླ་བ་གཅིག་སྔོན་ལབ་དགོས་རེད། གཅིག་ཁོ་གནས་ཚུལ་དེ་འདྲ་འདྲ་བོ་ཞིག་འགྲོ་སྡོད་འདུག་ག་ལབ་དགོས་ས། སོ་སོའི་ལུང་དམག་སྒར་ནང་ལ་ད་དམིགས་བསལ་དམག་སྒར་ནང་ལ་ཨ་ཕ་ག་རེ་ཁ་ཐུག་ལ་ཟེར་ན། ཚང་མ་ཡར་ལ་ཟེར་དགོས་མ་རེད་བ། ད་ལྟ་ལས་ཐོག་བདག་དཔོན་འདི་གིས་ཅིག་ང་ཚོ་ཕ་གི་ར་བ་ལ་སིག་སི་ག་ལས་བྱེད་འོ་འདི་གི་ཚོགས་འདུ་ཅིག་ག་ང་ཚོ་ཚོགས་འདུ་ལ་དར་བར་ལབ་རེད། ང་ཚོ་དམག་མི་ལ་དར་བར་ལབ་ཡོད་ད། ཟླ་བ་ཟླ་བ་རྟག་པར་ལ་ནི་ང་ཚོ་གི་རྒྱ་གར་གྱི་ཀོ་མན་ཌིང་ཨོ་ཕི་སར་གྱི་འདི་ཡོད་རེད། དར་བར་ལབ་ཡོད་རེད། ནི་ཕྱི་ནས་ཡང་དཔོན་པོ་སླེབས་ན་དམིགས་བསལ་གྱི་ཡ། ཁོ་ལ་དུས་ཚོད་འགྲོ་གི་ཡོད་མོ། ཁོ་རང་ག་དུས་ཕ་གི་དམག་སྒར་སླེབས་པ་ན་དར་བར་འགྲོ་གི་ཚོགས་འཁོར། འདི་སྐབས་ལ་འདི་འདྲ་ཅིག་མ་གསུངས་འདུག་པད་མ་བཀོད་པ་སྐད་དང་ནི་གར་ས། ནེ་པ་ལི་སྐད་རྒྱབ་ཆོག་མེད་ད་ཟེར་ན་མི་འདི། ད་པད་མ་བཀོད་ནེ་པ་ལི་སྐད་དུ་ད་ཕར་བཞག་ཤོག་ཤིག་ད། ང་རང་ཚོ་ལུང་པ་ཡོད་ཚང་མ་ཡོད་རེད། རྒྱབ་མ་རྒྱབ་རྒྱབ་ཆོག་གི་རེད་མ་རེད་ལབ་དེ་ང་ཚོ་དམག་སྒར་ནང་ལ། ཅི་ད་སྐད་རྒྱབ་ཆོག་གི་རེད། སྐད་འདི་རྒྱབ་ཆོག་གི་རེད། སྐད་འདི་རྒྱབ་ཆོག་མ་རེད་ལབ་དེ། སུ་གཅིག་ལ་དབང་ཆ་ཡོད་མ་རེད། འདི་རྒྱ་གར་གྱི་ཁྲིམས་ནང་ལ། Right to speech ལབ་བྱས་ར། འདི་ལ་སུ་གཅིག་གིས་བཀག་སྡོམ་བྱེད་ཆོག་མ་རེད། ཅི་ད་ང་འདི། གནས་ཚུལ་འདི་སྤྱིར་བཏང་ད་ཁོ་རང་གི་དགོངས་དག་ཐུགས་བདེན་དང་བི་ཌི་ཡོ་མང་པོ་ཅིག་བཟོས་ཡོད་ས་རེད་ད། ཡིན་ན་ཡང་། གནས་ཚུལ་འདི་དང་ང་མཉམ་དུ། ང་རང་ཆུང་ཆུང་སྐབས་ལ་ཅིག་ཚོར་བ་སླེབས་ཡོད་བྱས་རོ། འདི་འབྲེལ་བ་ཤུགས་ཆེན་པོ་འདུག་ལབ་ཀྱི་མེད། བྱས་ཙང་ངས་བི་ཌི་ཡོ་འདི་བཟོས་ཡིན་རོ། འདི་བརྙན་ཐུང་འདི་བཟོས་ཡིན། འདི་མ་བཤད་ན་འགྲིག་གི་མི་འདུག་ད་སྤྱིར་བཏང་ལོ་རྒྱུས་ཟེར་མཁན་འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་ལོ་རྒྱུས་ཧ་མ་གོ། སྐད་ཆ་ད་ག་ཨམ་ཅོག་ལ་གོ་དུས་དུས་ཙམ་པ་ལ་ནི་ཁོ་རྦད་སྡུག་ཅག་བྱས་ད། འོ་དེ་འདྲ་བྱེད་དེ་རྐྱང་རྐྱང་ཞིག་རེད་དོ། ང་རང་ཚོའི་སྤྱི་ཚོགས་ལ་ད་ལྟའི་ད་ག་རང་རེད་དོ། སྔོན་མ་ཡང་དེ་འདྲ་རེད། ད་ལྟའི་ད་ག་རང་རེད་དོ། གལ་ཆེ་དངོས་པོ་ཡར་རྒྱས་འགྲོ་ན། མི་གི་ཡར་རྒྱས་འགྲོ་མི་འདུག་དེ་འདྲའི་དེ་འདྲ་དེ་གསལ་པོ་གསལ་རྐྱང་ཞིག་ཐོན་ཡོང་གི་འདུག་མི་ཚོས་དེ་འདྲའི་སྒང་ལ། ད་ངེད་ཀྱི་ཚོར་བ་འདི་ངས་མ་ཞུས་ཞེ་ན་དྲན་ཟེར་བ། སྔོན་མ་ང་། ཁྱེད་ད་ང་ཕ་ཡུལ་ཁྱུང་པོ་ཡིན། རེད་བ། ནི་ང་ཚོ་ད་སྔོན་མ་གཏན་འཇགས་སློབ་གྲྭ་དུ་ཕ་མ་གིས་བཏང་དུས་ཙམ་པ་ལ། ནི་ཕ་མ་གིས་ག་ལབ་ཡོད་ཟེར་ན། ཁྱོད་རང་ཕ་ཡུལ་ཁྱུང་པོ་ཡིན་མ་ལབ་ལབ་ཡོད་ད། ངས་སྐད་ཆ་དྲིས། ཁྱུང་པོ་ཡིན་མ་ལབ་ལབ་ན་ག་ཞིག་ལབ་འོ་རེད་ཟེར་བ། ཁྱུང་པོ་ཡིན་ལབ་ན་ཁྱོད་རང་བོན་པོ་རེད་ལབ་ཀྱི་ད་ལབ་མི་འདུག་སྤྱི་ཚོགས་ནང་ལ་ཁྱོད་རང་ལ་མཐོང་ཆུང་བཏང་གི་རེད་ད་ལབ་མི་འདུག་གང་ཡིན་ཟེར་ན་ཁྱོད་རང་དགོན་པ་གཡས་མ་སྐོར་ར་རྒྱག་གི་རེད་ལབ་མི་འདུག་བ། ཁྱོད་རང་མཐོང་ཆུང་བཏང་གི་རེད། ཁྱོད་རང་ལ་བརྙས་བཅོས་བཤད་དེ་འདྲ་བྱེད་ཀྱི་རེད་ཟེར་བ། ཨ་ལས་སེམས་དཀོན་མཆོག་གསུམ་ད་དེ། ནི་ང་རང་རྩ་བ་ཉིད་ནས་ང་རང་གི་ཁྱུང་པོ་ཡིན་ལབ་ཀྱི་མེད། ད་ལྟའི་ཆ་ན་དེབ་ལྗང་ཁུ་ལ་ཨ་མ་གིས་ཕ་ཡུལ་འཁོད་དེ་རོགས་བྱེད་ལབ་མི་འདུག་འཁོད་དེ་རོགས། དེ་འདྲས་ད། ཀླད་པ་གཅིག་འཛུལ་ཚར་ཙམ་མིན་ན་ད་པཱ་ལགས་ལ་བཏང་དུ་ཡ་མེད་རོགས་ཆར་ད་གནས་ཚུལ་དེ་འདྲ་ལ་ད། སོ་སོ་ད་ཁྱུང་པོ་མིན་ཙམ་པ་ལ་སུ་གཅིག་གིས་ནི། འདི་བྱེད་མཁན་ཡོད་མ་རེད་ད། སྐད་ཆ་དྲི་མཁན་ད་ཅིག་ཁྱོད་དགོན་པ་ག་ས་ཕྱི་སྐོར་རྒྱག་གི་རེད་ལབ་མཁན་དེ་འདྲ་ཡོད་མ་རེད། ཡིན་ན་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཁྱུང་པོ་ལབ་ཡ་དེ་ལ་ཚང་མ་བོན་པོ་ཡིན་པ་ཁྱབ་དགོས་མ་རེད། རེད་བ། བོན་པོ་ཡོད་མཁན་དེ་ནི་ཨ་ནི་འདི་ན་ཡོད་ར། ད་ང་ཚོ་ཁ་ས་མདོ་ཁམས་གསུམ་ན་ཡོད་ར་ཡ། ལུང་ཚན་ནང་ལ་མི་འདུག་ཨ་དེ་ཡ་ལ་དེ་ཁྱུང་པོ་ལ་ཡ་ལ་བཙུགས་དེ་འོ་རོགས་དེ་སྤྱི་ཚོགས་ནང་ད་ཉི་མ་ཉི་མ་འགྲོ་དེ་རེད། ད་འདི་རེད་འདི་རེད་འདི་རེད་བྱས། དེ་ནས་སློབ་གྲྭ་གཡུག་ནི་དམག་མི་ལ་འགྲོ། དམག་མི་འགྲོ་ཙམ་པ་ང་ཐ་མ་དེ་སིམ་ལ་ལ་པོ་སི་ཊིང་ཡིན། ནི་སིམ་ལ་ལ་ང་ཚོ་ནི་ཀི་ནོར་ལ་ས་ཆ་ཞིག་རེད། ཀི་ནོར་ལ་པོ་སི་ཊིང་རེད། ནི་ཉི་མ་གཅིག་པོ་སི་ཊིང་ཡིན་དུས་ཙམ་པ་ལ་ཉི་མ་གཅིག་ད་ང་རང་གུང་སེང་འགྲོ་ཡིན་པ། གུང་སེང་འགྲོ་ཙམ་པ་ལ་ཐད་ཀར་ང་རང་དྷ་རམ་ས་ལ་མ་འགྲོ་རྗེས་མ་ལྡི་ལི་ལ་འགྲོ་ཞིང་པ་གྲོགས་པོ་དེ་ཉིན། ཨ་ནི་སིམ་ལ་ནས་ལྡི་ལི་གི་ལམ་ཁ་དེ་བར་སོ་ལན་གཞིས་ཆགས་ཁེལ་གི་འདུག་འདི་ནང་ལ་ངའི་རོགས་པ་ཅིག་ག་རེ་ཟེར་ན། ཀེ་ཀེ་ཐ་ཐ་ཀེ་བོན་པོ་གཞིས་ཆགས་ཕ་གི་འདུག་ཟེར་མི་འདུག་འདི་ན་མང་ཆེ་ཁྱུང་པོ་འདུག་ཡོད་ཟེར། དེ་ནི་95ལོ་དེ་ད་95ལོ་དེ། དེ་ནི་ང་དཔེ་ད་འདོད་མི་འདུག་དཀོན་མཆོག་གསུམ་ད་ཚོར་བ་ཁྱད་མཚར་ཞེ་པོ་ཅིག་སྐྱེས། དཀོན་མཆོག་གསུམ། དྲན་སོང་མི་འདུག་ད་དེ་འདྲའི་ག་ནས་ཡིན་ན་དྲན་སོང་མི་འདུག་ད་ཕྱིས་སུ། ད་ལོ་རྒྱུས་འདི་ཧ་གོ་འོང་འདུག་ཡ། བོན་པོ་ལབ་ཡ་དེ། ཆོས་དེ་ག་ཚོད་རྩ་ཆེན་པོ་ཡིན་མེད། ང་ཚོའི་བོད་ནང་ལ་ཆོས་དང་ཤོས་རེད་དོ་དེ། ད་ལྟ་ང་ཚོས་ཅིག་གཏོར་མ་བཏང་ཡ་དང་རྔ་བརྡུང་ཡ་དང་རླུང་རྟ་ཆགས་ཡ་དང་ཚང་མ་ད་བོད་ནས་ཚུར་དར་གྱི་ཡོད་རེད་ད། བོན་པོའི་ཆོས་ནས་ཚུར་དར་གྱི་ཡོད་རེད་ད། ད་ལྟ་ཉམས་མི་འདུག་ཡ། ད་ག་མ་ཟད་བོན་གྱི་ད་དེ་བོན་གྱི་བོན་ཆོས་དེ་རྩ་སྐྱབས་མགོན་རིན་པོ་ཆེ་གི་རྩ་ཆེན་པོ་དེ་འདྲ་བརྩི་གི་ཡོད་པས། སོང་ཙང་དེ་བོན་གྱི་ཆོས་བརྒྱུད་ཀྱི་ཆོས་བརྒྱུད་ཀྱི་རྐུབ་བཀྱག་བཞག་འདུག་བ། སྤྱི་འཐུས་ལྷན་ཚོགས་ནང་ལ་དབུ་མའི་ལམ་ལ། ད་འདི་གི་ཚོར་བ་དེ་དང་པདྨ་བཀོད་པ་གི་ཚོར་བ་དེ་ང་ལ་ད་འདྲ་བོ་ཞེ་པོ་ཅིག་སླེབས་སོང་། ཕྱི་ད། ཚིག་སུ་ག་ས་དེའི་ཙམ་པ་ལ། ད་ངེད་ཀྱི་རོགས་པ་མང་ཆེ་པདྨ་བཀོད་པ་ཡིན། དངོས་གནས་ཁོ་རང་སྐད་ཆ་དྲང་པོ་བཤད་ཡིན་ད། མི་རྒན་པ་འདུག་ང་རང་གི་ལོ་གཅིག་པ་དང་མང་ཆེ་འཆམ་པོ་འཆམ་པོ་དེ་རེད་དངོས་གནས་ཁོ་རང་། ད་མི་དེ་ཚོ་དྲག་འདུག་མི་ག་འདྲ་རེད་ཟེར་ན་ན་ད། ལྷག་བསམ་རྣམ་པར་དག་པ། ཌིའུ་ཊི་ག་རེ་བྱེད་ལབ་ན་མི་དེ། ཡེས་ལབ་ཀྱི་འདུག་མི་ཤེས་ནོ་ག་དུས་ལབ་ཀྱི་མི་འདུག་ད། མགོ་ཚོས་སོང་། ང་ཚོ་གཞིས་ཆགས་སྤུ་གུ་ཚོ་ག་འདྲས། སོ་སོ་བསམ་བློ་བཏང་སོ་སོ་སོའི་སྣ་ཁུག་ལ་སོ་སོ་མཛུབ་གུ་བཙུགས། ལས་ཀ་བྱེད་ཙམ་པ་ལ་ཡོད་གླ་ཆ་ལེན་ཙམ་པ་དང་ཤོས་ཡ་སླེབས་ཀྱི་ཡོད་པ་རེད། གུང་སེང་ཞུ་ཙམ་པ་ཡང་སེ་ཡང་སེ་གུང་སེང་འགྲོ་གི་ཡོད་པ། འདི་ཆ་ཚང་ཧ་གོ་དགོས་རེད། ནི་ལན་ད། ང་རང་གི་ཚོར་བ་དེ་འདྲ་ཅིག་ཚོར་སོང་ད་པདྨ་བཀོད་པ་མཉམ་བསྡད་ནས། དངོས་གནས། ཕྱིས་སུ་ང་པདྨ་བཀོད་པ། ང་རང་རོགས་པ་མང་པོ་ཡོད་པ་སོང་ཙང་ཕྱིས་སུ་ངས་པདྨ་བཀོད་པ་ང་མཁས་པ་དེ་ནི་ལབ་ཀྱི་མེད་ད། ང་པདྨ་བཀོད་པ་དང་རི་ལེ་ཊེཌ་ང་སྐྱེ་ས་དེ་གཏེར་ཆོས་ཡིན། གཏེར་ཆོས་ནང་ལ་གཞིས་གྲོང་ལྔ་ཡོད་རེད། གཞིས་གྲོང་ལྔ་ལ་གཞིས་གྲོང་ད་གསུམ་དེ་མེན་རེད། ཁམས་པ་ཀེམ་ཀོང་པོ་ཀེམ་པདྨ་བཀོད་པ་ཀེམ། ཁམས་པའི་སྤུ་གུ་གིས་པདྨ་བཀོད་པ་སྐད་རྒྱག་གི་རེད། པདྨ་བཀོད་པ་སྤུ་གུ་གིས་ཁམས་སྐད་རྒྱག་གི་རེད། ད་ག་ནང་བཞིན་ཀོང་སྐད་རྒྱག་གི་རེད། ཁམས་སྐད་རྒྱག་ཚང་མ་པདྨ་བཀོད་པ་ཚང་མ་རྒྱག་གི་རེད་ད། དངོས་གནས་ལས་ང་བྱས་ཙང་ང་རི་ལེ་ཊེཌ་ཡོད་ལ་མི་འདས། དེ་ནས་ངེད་ཀྱི་རྗེས་ལ་ངས་པདྨ་བཀོད་པ་ལ་ལོ་རྒྱུས་ཅིག་ངས་མར་ཅིག་བཏང་འོང་དུས་ཙམ་པ་ལ་ཧ་ལས་པ་རེད་དོ། དྲང་པོ་བཤད། ང་ཚོ་ཁོ་ཚོ་གི་རྐུབ་ཁྲི་ལ་སླེབས་དེ་རེད་མི་འདུག་དྲང་པོ་བཤད་ད། ཁོ་ཚོ་རིགས་སྡུག་ཅག་རེད་གཉིས་རེད་གསུམ་ལབ་ན། གནས་པདྨ་བཀོད་ལབ་ཡོད་དོ། གནས་པདྨ་བཀོད་ལབ་ན། ང་ཚོ་སྔོན་མ་བོད་རང་བཙན་ཡིན་ཙམ་པ་ལ་སླེབས་ཐུབ་ཀྱི་ཡོད་ས་མ་རེད་ཕ་གི་ལ་གནས་པདྨ་བཀོད་ལ། འབྱོར་གྱི་ཡོད་ས་མ་རེད་བ། གང་ཟེར་སོ་སོ་མི་སོ་སོའི་བསོད་ནམས་ཡོད་མཁན་ཞིག་འདུག་བ། འདི་ཚོ་གྲངས་དུ་གནས་པདྨ་བཀོད་ལ་འབྱོར་གྱི་ཡོད་ལབ་ཀྱི་འདུག་བ། མི་སོ་སོའི་བསོད་ནམས་མེད་མཁན་ཚོ་གནས་པདྨ་བཀོད་ལ་འབྱོར་གྱི་ཡོད་ལབ་ཀྱི་མི་འདུག་བྱས་ཙང་། པདྨ་བཀོད་ལབ་ཀྱི་མི་དེ་རིགས་རྒྱུད་དེ། ག་འདྲས་རེད་ཟེར་ལབ་ན། གྲུབ་ཐོབ་པ། སྤྱོད་པ། སྤྱོད་བཏང་གི་མི་འདུག་འདི་འདྲས་ཀྱི་རིགས་རྒྱུད་ཅིག་རེད་འདུག་ད། ཁྱེད་རང་ཚང་མ་ཧ་གོ་བ་བྱེད་ཧ་གོ་སོང་། ཆོས་ལས་མི་ལས་མི་འདི་འདི་ཚོ་རིགས་སྡུག་ཅག་རེད། འདི་ཚོ་གི་སྐད་དེ་པས་ག་ས་གློ་བ་སྐད་རེད་ལབ་མི་འདི། དུས་ཚོད་གཅིག་ལ་སྤོ་ཀ་ན་དེ་བ་ལ་འདི་ཚོ་གི་ཁྲལ་རྒྱག་གོ་ད། སྤོ་ཀ་ན་དེ་བ་ལ་ཧ་གོ། སྤོ་སྤྲ་མོ་གི་རྒྱལ་པོ་རེད། མགོ་ཚོས་སོང་། དེ་ཚོ་ལ་ཁྲལ་རྒྱག་གོ། སྤོ་ཀ་ན་དེ་བ་སྤོ་སྤྲ་མོ་གི་མངའ་འོག་ལ་རེད། སྤོ་སྤྲ་མོ་དེ་ག་བ་རེད། ཁམས་ཕྱོགས་ལ་རེད། ཧ་གོ་སོང་། ད་འདི་ཁྱོད་ཚོ་ཧ་གོ་དགོས་རེད། གནས་ཚུལ་འདི་ཆ་ཚང་། སྤོ་སྤྲ་མོ་ནུས་པ་ཉམས་འགྲོ་དུས། དེ་ནི་པདྨ་བཀོད་པ་པདྨ་བཀོད་ཀྱི་མི་དེ་ཚོ་ག་རེ་བྱས་ན། འདི་གི་ཁྲལ་དེ་སྡེ་པ་གཞུང་ལ་རྒྱག་མགོ་ཚོས་སོང་། སྡེ་པ་གཞུང་ལ་རྒྱག་འོང་ཙམ་པ་ནི་ཁོ་རང་ཚོ་རྗེས་ལ་ཆོལ་ཁ་གི་འདི་བྱེད་འོང་དུས་ཙམ་པ་ཁོ་རང་ཚོ་དབུས་གཙང་རྐུབ་ལ་བསྡུ་རུ། དེ་མིན་འདི་ཚོ་ཁམས་པ་གཙང་མ་གཙང་རྐྱང་རེད་ད། ལ་ཕར་ལ་ལྟ་ན་རྒྱ་གར་རེད། ལ་ཚུར་ལ་ལྟ་ན་སྤོ་སྤྲ་མོ་རེད། འདི་ཚོ་ལོ་རྒྱུས་ཆ་ཚང་མགོ་ཚོས་དགོས་ད། ཁམས་པ་ནང་ལ་སྡེ་དགེ་སྐད་ཁ་ཁ་རེད། ནང་ཆེན་སྐད་ཁ་ཁ་རེད། ཁམས་ཕྱོགས་ལ་མ་སྨད་ཕྱོགས་དུ་བ་ལ་ལི་ཐང་སྐད་ཁ་ཁ་རེད། སྨིན་གླིང་སྐད་ཁ་ཁ་རེད། ཆ་འཕྲིན་སྐད་ཁ་ཁ་རེད། འདི་ཚོ་དེ་ནི་ག་རེ་སོ་སོ་གི་ལུང་ཚན་སྐད་རྒྱག་ཆོག་མ་རེད། གལ་སྲིད་དམག་མི་ལ་ལོན་ན། དམག་མི་ལ་ཆ་འཕྲིན་མ་མི་10་15་ཅིག་བྱས་ཨ་ནི་ཁོ་རང་ཚོ་ལུང་ཚན་སྐད་རྒྱག་ཆོག་མ་རེད། འདི་ཚོ་དཀོན་མཆོག་གསུམ་ཇོ་བོ་རིན་པོ་ཡར་ཁ་མའོ་ནི་ཡར་དཀོན་མཆོག་གསུམ། སོ་སོ་སོ་སོ། སྤྱིར་བཏང་ངས་འདི་ལབ་དགོས་ད་ང་ཚོ། ད་འདི་སྐད་ཆ་འདི་གལ་ཆེ་ཤོས་ཡིན། ང་རང་ཚོ་གི་པོ་ལི་ཊི་ཀལ་ལི་ཌར་ཡིན་ན་རེད། རུ་དཔོན་ཡིན་ན་རེད། མདའ་དཔོན་ཡིན་ན་རེད། འདི་ཚོ་དང་ཚོ་མང་། ད་པེན་ཤན་ལབ་དགོས་རེད། རྒན་ཡོལ་ལ་མར་སླེབས་འོང་དུས་ཁོང་ཚོ་ལ་རྐུབ་བཀྱག་ཅིག་ས་འདི་ཁ་ས། གཞིས་ཆགས་གཞིས་འགོ་བྱེད་རྒྱུ་རྐུབ་བཀྱག་འདྲ་བོ་དང་འདི་ཚོ་ཐེ་བ་ཞིག་ཁོ་ཚོ་ལ་སྤྲད་ཀྱི་འདུག་ད་འདི་ལ་མི་འདོད་ག་རེ་དགོས་འདུག་ཆ་རྐྱེན་ག་རེ་དགོས་འདུག་ལབ་ན། ཉུང་མཐའ་ལ་འཛིན་གྲྭ་10་པ་ཡར་འཁྱོལ་རྒྱུ་དངོས་གནས་དགོས་འདུག་ད། དེ་མིན་འདི་ཚོ་འདྲ་བོ་ད་ལྟ་སྡེ་དཔོན་ཅིག་འདུག་འདི་ཚོ་འདྲ་བོ་མི་འདོད། གཞིས་ཆགས་འདུག་བ་སླེབས། མི་རིགས་ཀྱི་དབྱེ་བ་དཔེ་བྱས་ན། ནང་འཛིང་ཤོར་ན་དཔེ་ཉེན་ཁ་ཆེན་པོ་རེད་ད་དེང་སང་། བོད་པའི་གི་སྤྱི་ཚོགས་འཁྲུག་རྒྱག་བདེ་བོ་དེ་ལ་མི་འདུག་འདི་ག་ལ་སོ་སོ་གི་སྣུམ་ཤོར་བ་ཡིན་ན། ནང་འཛིན་ཐུབ་ཡ་དཔེ་གལ་ཆེན་པོ་དཔེ་ཞེ་དྲག་ཚོར་འདུག་ད། བྱས་ཙང་ངེད་ཀྱིས་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དངོས་གནས་ལས་འདི་ངས་རེ་སྐུལ་ཞུ་གི་ཡོད་རེད་བ། གལ་སྲིད་ཡིན་གཅིག་མིན་གཅིག་ད་ཁོ་རང་ད་ཡིན་གཅིག་མིན་གཅིག་ཅིག་ས་གནས་འགོ་འཛིན་ལ་བཞག་དགོས་ཡོད་ན་རྒན་ཡོལ་འདི་མར་ཐོན་ནས་ཀམ་སེ་ཀམ་མང་ཉུང་མཐའ་ལ་མི་འདོད་མ་མཐའ་ལ་དེ་འདྲ་བཅུ་པ་བརྒྱད་ལ་ཁྱེར་ཏེ་ཡིན་གཅིག་མིན་གཅིག་དགོས། དངོས་གནས་ལས། ད་འདི་ཚང་མ་དཀའ་ངལ་འདི་རེད་ད། ཕྱི་གི་སློབ་སྦྱོང་མེད་རྒྱུ་དཀའ་ངལ། ནང་གི་སློབ་སྦྱོང་མེད་རྒྱུ་དཀའ་ངལ། སྐད་ཆ་འདི་འདྲ་བཤད། ཨ་ནི་སྤྱི་ཚོགས་འཁྲུག་རྒྱག་དེ་བོ་ཐེབས་སོ་སོ་སྐད་ཅིག་སློབ་སྦྱོང་འདྲ་དེ་བཤད་ན་མི་འདུག་སྤྱི་ཚོགས་ནང་ལ་སྐད་ཆ་ག་རེ་བཤད་འོ་འདུག་ངས་སྐད་ཆ་འདི་བཤད་ན་ག་བ་ཕོག་ཐུག་འགྲོ་འདུག་འདི་ཆ་ཚང་ཧ་གོ་ར། དངོས་གནས་ལ་གཞིས་ཆགས་སྤྱི་བཏང་དམག་མི་ཟེར་མཁན་དེ་སྔོན་མ་རྡ་རམ་ས་ལ་ལ། དམག་མི་ལབ་ན་མི་མང་གིས་དཔེ་ཡིད་ཆེས་བྱེད་ས་རེད་ད། དངོས་གནས་རེད་ད། དཔེ་ཡིད་ཆེས་བྱེད་ས་རེད་ད་དམག་མི་ལབ་ན། ད་ཕྱིས་སུ་དཔེ་དམག་མི་ལབ་ན་ཅིག་ས་གནས་འགོ་འཛིན་འོས་ནས་ལངས་ན་མི་འདོད། འོས་གཉིས་གསུམ་འོས་གཉིས་གསུམ་ཞིག་རག་གོ་མ་གར་ཕྱིན་ནི་རེད། སྔོན་མ་ང་ཚོ་འདི་ས་གནས་འགོ་འཛིན་འདི་ཚེ་རིང་ཕུན་ཚོགས་ལགས་ཀྱིས་ཞུ་མི་རེད། སྔོན་མ་PTS་གི་འདི་རེད། PTS་གི་ཇམ་མ་སི་ཊར་ཡིན་ན་ད་ག་ན་མི་འདུག་PTS་གི་ཨིན་ཅར་ཇི་འདྲ་བོ་ཅིག་རེད་ད། ཀམ་ལི་རེད། ད་ཁོ་ལ་ང་ཚོ་ཚང་མ་གིས་མི་འདུག་དམག་མི་རྒན་གོག་ཚང་མ་གིས་ཡིད་ཆེས་བྱས་ནས་ཁོ་ལ་ཡང་ས་གནས་འགོ་འཛིན་བསྐོས་རེད་ད། ས་གནས་འགོ་འཛིན་འོས་བླུགས་ཁོ་ས་གནས་འགོ་འཛིན་སླེབས་ཐུབ་པ་བྱུང་། རྗེས་ལ་ག་རེ་ག་རེ་ད་གནས་ཚུལ་ག་རེ་ག་རེ་གོ་ཡོང་དགོས་ད། སི་ཝིལ་ད་ང་ཚོ་གི་སི་ཝིལ་འདི་ཁ་ལོ་ག་རེ་དམག་མི་དེ་དཀོན་མཆོག་གསུམ་སྐད་ཆ་བཤད་སྟངས་ཁོ་རང་མི་འདུག་ཁོ་དམག་སྒར་ནས་ཡོད་དྲན་གྱི་ཡོད་ས་རེད་འགྲོ་མི་འདུག་འོ་དེ་འདྲའི་གནས་ཚུལ་དེ་ལ་མ་བྱུང་། འདི་མ་ཚད་ང་ཚོ་རྒན་གོག་ཚོ་སྙིང་རྗེ་ཐེངས་མ་གཅིག་ག་རེ་ཡིན་དེ་ཚོ་ཤོག་གུ་གི་ད་ཅིག་སའིན་རྒྱག་དམག་སྒར་ནས་ཅིག་ཐོབ་ཐང་གི་རག་ཡོད་པ་འདི་ག་ལ་སའིན་རྒྱག་གི་སའིན་རྒྱག་དེ་སླེབས་འོང་ཙམ་པ་ལ་སྔོན་མ་ནས་ཤི་སའིན་རྒྱག་སྔོན་མ་ནས་ཤི་སའིན་རྒྱག་སྔོན་མ་ནས་ཤི་ལོ་ཆུང་དུས་ཀ་ལོ་ཆུང་དུས་ལོ་20་20་25་གི་སའིན་ད་ལྟ་ལོ་80་ཚར་སོང་མི་རྒྱག་ཐུབ་ཀྱི་རེད། མི་རྩ་ཁུམ་འགྲོ་གི་རེད་ལག་པ། བྱས་ཙང་མི་དེ་ཚོ་འདྲ་བོ་གི་མི་དེ་ཚེ་རིང་ཕུན་ཚོགས་འདྲ་བོ་དེ་ཚོ་གི་རུ་བ་ང་ཚོ་དམག་མི་ནག་པོ་ནག་རྐྱང་བཟོས་བཞག་ཡོད་ད། འདི་འདྲ་བོ་འདྲ་བོ་གཞིས་ཆགས་གཞིས་འགོ་ལ་བཏང་རྒྱུ་མི་འདུག་དམག་མི་ཅིག་པོ་ལི་ཊི་ཀལ་ལི་ཌར་ཡིན་ན་རེད། བོད་གཞུང་གིས་བཏང་བཞག་རྒྱུ་དེ་མི་འདུག་པོ་ལི་ཊི་ཀལ་ལི་ཌར་ཡིན་ན་རེད། མདའ་དཔོན་ཡིན་ན་རེད། རུ་དཔོན་ཡིན་ན་རེད། འདི་ཚོ་མི་འདུག་ག་ལ་གང་འཚམ་གྱི་སྒྲུང་གོ་ཡ་ཡོད་ད། གཞིས་ཆགས་ནང་ག་རེ་ག་རེ་བྱས་ཡོད་མེད། བྱས་ཙང་ངས་ད་བོད་མི་སྒྲིག་འཛུགས་ལ་འོ་དེ་ངས་རི་ཀུ་སི་ཊི་བྱེད་ཀྱི་ད། གལ་སྲིད་ཡིན་གཅིག་མིན་གཅིག་ད་འདི་ཚོ་ད་བཏང་དགོས་ན། མ་མཐའ་ལ་འཛིན་གྲྭ་10་པ་གི་ལག་ཁྱེར་དགོས་འདུག་ལབ་ཀྱི་མེད་ཆ་རྐྱེན་དགོས་ཡོད་པ་ར། དེ་ང་ཚོ་རྡ་རམ་ས་ལ་འགྲོ་དགོས་བྱས་ན་རྡ་རམ་ས་ལ་སྤུ་གུ་ཡིན་ན་དེ་སྐུ་སྲུང་ལ་ཐུག་གི་མི་འདུག་ཁོ་ག་ཚོད་མོ་ག་ཚོད་སློབ་སྦྱོང་ཡག་པོ་ག་ཚོད་མོ་ག་ཚོད་འཇོན་ཐང་ཧའི་ག་ཚོད་སི་མཱར་ཊི་ནེ་སི་ག་ཚོད་ཡག་པོ་ཡིན་ན་ཐུག་གི་མི་འདུག་འདི་ཚོ་ཁྲང་ཚོ་མི་འདུག་འོ་འདི་ཚོ་གནས་ཚུལ་འདི་ཚོ་གནས་སྟངས་འདི་ཚོ་འགྱུར་བ་གཏང་དགོས་འདུག་ལབ་དགོས་ངེས་ད། གཅིག་ཡིན། ས་གནས་འགོ་འཛིན་ལ་ཡིན་གཅིག་མིན་གཅིག་མདའ་དཔོན་བསྐོ་དགོས་ན་རུ་དཔོན་བསྐོ་དགོས་ན་ཆ་རྐྱེན་དེ་མ་མཐའ་ལ་འདི་འདྲ་10་པ་ཁ་ཤས་དགོས་འདུག་ལབ་དགོས། འོ་དེར་ད་ནི་པདྨ་བཀོད་པ་ད་པདྨ་བཀོད་ཀྱི་པདྨ་བཀོད་པ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཡོད། སེམས་ཤུགས་ཆག་དགོས་མ་རེད། སོ་སོ་སྐད་རེད། སོ་སོ་ཕ་ཡུལ་སྐད་རེད། སོ་སོ་ལུང་ཚན་སྐད་རེད། སོ་སོ་ལ་སྤོབས་པ་དགོས་རེད་ད། དྲང་པོ་བཤད། ང་འགྲོ་གི་ཅིག་ང་ཁམས་ཀྱི་ཁྲག་ཁྲག་ཤེས་ཀྱི་ཡོད། སྤོབས་པ་ཡོད། ང་རྒྱ་གར་ནས་སྐྱེས་རྒྱུ་སྤུ་གུ་ཅིག་ད། ཡིན་ན་སོ་སོ་གི་ལུང་ཚན་གྱི་སྐད་ཁྲག་ཁྲག་ཤེས་ཀྱི་ཡོད་ད། ང་ཚོ་འདི་བཙན་བྱོལ་རྒྱ་གར་ནང་ག་ཚོད་འདུག་གཞོན་སྐྱེས། ཕ་ཡུལ་འདི་ཡིན་ལབ་པར་ཕ་ཡུལ་འདི་གི་སྐད་རྒྱག་ཡ་མེད་རྒྱུ། འོ་འདི་ཚོ་ད་སོ་སོ་མིག་ཚ་དེ་མི་འདུག་ནི་ཕ་ཡུལ་སྐད་རྒྱག་དེ་ཡིན་འདུག་བ། འོ་འདི་ཚོ་ལ་མིག་ཚ་བོ་ད། འོ་ཐུགས་རྗེ་གནང་། བཀའ་དྲིན་ཆེ།